ཞོགས་པ་སྐྱེས་སྐར་མཉམ་བཏང་གི་བཏང་གི་བཏང་གི་ཁྱེད་ལ་འཛིན་གྲྭ་ལྟད་མོ་བྱེད་ཀྱི་བྱེད་ཀྱི་ཡག་པོ་འདུག་བ། ང་ཚོས་ལམ་སེང་ཚར་གྱི་རེད། ཡང་འགྲོ་དགོས་ཡོད་ན་དགོངས་པ་ཞུ་ཡ་ཡོད་རེད་བ། ཡ་ད་ཀློག་རོགས་གནང་། ཚེ་འཕེལ་ཡིན་ད་ད་ནི། འདི་ཀློག་ཤག་འདི། འདི་སྲིད་ཇུས་དང་སློབ་གྲྭ་མང་ཆེ་འདི། ག་འོ་ས་ལ་གསལ། བ་ཡ་བཏགས་བྱ་འགྲེང་བུ་བྱི་ད་བྱིས། བསིལ་བྱེད། ལ། ད་འོ་བ་ཡ་བཏགས་དབྱ་ང་ས་དབྱངས། གསལ་བྱེད་ལ་དབྱངས་བཞི། ས་བ་བཏགས་བྷ་ཡ་བཏགས། ས་བ་བཏགས་བྷ་ཡ་བཏགས་བྱ་ན་རོ་བྱོ། བྱ་ན་རོ་བྱོ་ར་བྱོར། ཚ་ཞབས་ཀྱུ་ཚུ་ལ་ཚུལ། སྦྱོར་ཚུལ། གསལ་བྱེད་ལ། གསལ་བྱེད་ལ་དབྱངས་བཞི། སྦྱོར་ཚུལ། སྦྱོར་ཚུལ་ལོ། ཨ་ནི། ཀ་ཤ་ས་ཤེས། ཀ་ན་ས་ནས་དང་། ལ། ཀ་བྱས་ན་ས་ནས། ཀ། ཀ་ན་ས་ནས། ཀ་ནས། ནི་ག་རེ་ཀ་ནས་བྱ། འདི་རེད། ད་འདི་རེད། ད་གཞན་པ་དེ་ཀུན་གསལ་ཡིན་ད། ཀུན་གསལ་གཅིག་ཡིན་ད། ཀུན་གསལ་ཐབས་ཅིག་ད་ཀློག་དང་མཐོང་གི་དེ། ག་འོ་ས་ལ་གསལ། བ་ཡ་བཏགས་བྱ་འགྲེང་བུ་བྱི་ད་བྱིས། གསལ་བྱེད་ལ། ག་འོ་བ་ཡ་བཏགས་དབྱ་ང་ས་དབྱངས། དཔེ་ཡག་པོ། བ་འོ་ཞབས་ཀྱུ་བྱི་དབྱངས་བཞི། ས་བ་བཏགས་བྷ་ཡ་བཏགས་བྱ་ན་རོ་བྱོ་ར་བྱོར། སྦྱོར་ཚུལ། ཚ་ཞབས་ཀྱུ་ཚུ་ལ་ཚུལ། ཨོ། གསལ་བྱེད་ལ། དབྱངས། དབྱངས་བཞི། བཞི། དབྱངས་བཞི། སྦྱོར་ཚུལ། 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 ཀ་ནས་ཅ། ཀ་ནས་ཅ། ཨོ་ཡ། ད་དེ་ནས་རོགས་པ་དེ་རོགས་པ་ག་ལ་མཉམ་དུ་ཡིན་ད། ག་ལ་མཉམ་དུ་ཀློག་གོ་ལོ། ཨོ་ཡ། ཏེས་ཀློག་གོ་ད་ལྟ་ཁྲིད་གོ་མ་ད་ཀློག་ཡ་ཡང་དུ་ཤེས་ཀྱི་རེད་བ། ད་ཡིན་ད་ག་ལ་མཉམ་དུ་ཀློག་ཤོག་ཨ། དཀའ་བོ་དེ་རེད་ད། མཐོང་དེ་ཡག་པོ་མཐོང་དེ། འདི་ཁྱོད་མིའུཊ་རེད་ཤག་མིའུཊ། རོ་བར་མིའུཊ་རེད་ཤག་རྒན་ལགས། མཐོང་གི་འདུག་ཨ། ལགས་སོ། མཐོང་གི་འདུག་ག་འོ་ས་ལ་གསལ། ག་འོ་ས་ལ་གསལ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། བྱ་འགྲེང་བུ་བྱེ་ད་བྱེད། བྱ་འགྲེང་བུ་བྱེ་ད་བྱེད། ལ། ལ། གསལ་བྱེད་ལ། གསལ་བྱེད་ལ། ད་འོ་བ་ཡ་བཏགས་དབྱ་ང་ས། ད་འོ། བ་ཡ་བཏགས་དབྱ་ང་ས། དབྱངས། ཨོ་དབྱངས། དབྱངས་དཔེ་ཡག་པོ། ད་བ་འོ་ཞབས་ཀྱུ་གུ་བྱི། བ་འོ་ཞབས་ཀྱུ་གུ་བྱི། ས་བ་བཏགས་སྦ། ས་བ་བཏགས་སྦ། བ་ཡ་བཏགས་བྷ་ཡ་བཏགས་བྱ། བ་ཡ་བཏགས་བྱ། བྱ་ན་རོ་བྱོ་ར་སྦྱོར། བྱ་ན་རོ་བྱོ་ར་སྦྱོར། སྦྱོར། ཚ་ཞབས་ཀྱུ་ཚུ་ལ་ཚུལ། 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 ཨོ་ཁྱོད་དེ་འགུལ་སྐྱོད་མ་བཏང་དང་། ཨོ་ཚུལ་ཅིག་ད། ཀ་ནས། ཀ་ནས། ཅ། ཅ། ད་དེ་རེད། གསལ་བྱེད་ལ། གསལ་བྱེད་ལ། དབྱངས་བཞི། དབྱངས་བཞི། སྦྱོར་ཚུལ། སྦྱོར་ཚུལ། ཀ་ནས། ཀ་ནས། ཅ། ཅ། ཨོ་ཡ། ད་དེ་ནི་དཔེ་བཟང་ཡིན་ད། དཔེ་བཟང་ཡིན་ད། ག་འོ་ས་ལ་གསལ། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། ལ། ད་འོ་བ་ཡ་བཏགས་དབྱ་ང་ས་དབྱངས། དཔེ་ཡག་པོ། བ་འོ་ཞབས་ཀྱུ་གུ་བྱི། ས་བ་བཏགས་བྷ་ཡ་བཏགས། ས་བ་བཏགས་བྷ་ཡ་བཏགས། བྱ་ན་རོ་བྱོ་ར་སྦྱོར། དཔེ་ཡག་པོ། ཨ་ནི། ཚ་ཞབས་ཀྱུ་ཚུ་ལ་ཚུལ། ཨོ། ནི། ཀ་ན་ས་ནས། ཅ། ཨོ། གསལ་བྱེད་ལ་དབྱངས་བཞི། སྦྱོར། སྦྱོར་ཚུལ། སྦྱོར་ཚུལ། ཨོ་སྦྱོར་ཚུལ། སྦྱོར་ཚུལ། སྦྱོར་ཚུལ། ཨོ་སྦྱོར་ཚུལ། སྦྱོར་ཚུལ་ཟེར་ན་སྦྱར་བ། སྦྱར་བ། དཔེར་ན། སྦྱོར་ཚུལ། སྦྱོར་ཚུལ། རེད་བ། ང་ཚོ་སྦྱར་བ། སྦྱོར་ཚུལ། ཨོ་དཔེ་ད་ང་ཚོ་དེ་ཡི་གེ་གཅིག་མཉམ་དུ་ཡི་གེ་གཞན་པ་བྱས་ན་དོན་དག་ཆགས་ཀྱི་རེད་བ། ཀ་ལ་ཀ་ཀིའུ་ཀི་བྱས། ཨོ་སྦྱར་བ། མཉམ་དུ་སྦྱར་བ་ཟེར་བ་རེད། སྦྱོར་ཚུལ་བྱས། ད་ཡི་གེ་ཀ་ནས་ཨ་བར། ད་དེ་ནི་བསོད་ནམས་ཀློག་ཐུབ་ཀྱི་རེད་པས། བསོད་ནམས་ཀློག་ག་འགྲིག་ས་རེད། ཀློག་གོ། ཁྱོད་ཀློག་མཐོང་གི་འདུག་ཡག་པོ་མཐོང་གི་འདུག་ང་ཏི་གསུང་གི་འདུག་ཨ་ལས། ཨ་ནི་མ་ཀློག་འགྲིག་གི་རེད། ཁྱེད་རང་ཉན་དང་འགྲིག་གི་རེད། ང་ཚོས་ཀློག་ཀྱོག་ཉན་ན་ཁྱོད་བྲིས་མ་ཐུབ་ནས་ཉན་ད་ན་ཅིག་གོ་གི་རེད་བ། ཨ་ལས་ཁ་སང་ཁྱེད་རང་འདི་འདྲ་ཞིག་ལབ་སོང་། ང་ཚོ་འདི་ག་ཚོད་སྐྱེས་སྐར་འགྲོ་དུས་སྐབས་ལ་ཨ་ནི་གཞུག་མ་ཁྱེད་རང་བྲིས་ཆོག་གི་རེད་བ། འོ་འདི་འདྲ་འདི་འདྲ་དྲན་པ་གསོ་རེད། ཁྱེད་རང་ཉན་དེ་ཉན་པ་ཙམ་གྱིས་ཁོ་རང་ཡག་པོ་ཤེས་འགྲོ་གི་རེད། ལགས་སོ། ཨ་ནི་ཁྱེད་རང་ཉན་གི་ཉན་གི་བྱས། ཡང་བི་ཌིའོ་ཡག་པོ་ཡོད་ན་བི་ཌིའོ་མེད་ན་བི་ཌིའོ་ཨོཕ་བྱས་ན་འགྲིག་གི་རེད། ཉན་གི་ཉན་གི་བྱས་ན་འགྲིག་གི་རེད་ལོ། ཐུགས་རྗེ་གནང་། ད་སློབ་ཕྲུག་ཚང་མས་འདི་རེད་དེ། ག་རེ་ཟེར་དགོས་རེད་ཟེར་ན། གསལ་བྱེད་ལ་དབྱངས། ད་གསལ་བྱེད་ང་ཚོ་ག་རེ། གསལ་བྱེད་ག་ཚོད་རེད། 30ཡོད་རེད་མ་རེད། གསལ་བྱེད་30ཡོད་རེད་བ། གསལ་བྱེད་30ཡོད་རེད་ད། ད་གསལ་བྱེད་30དེ་ལ་ཨ་ནི་དབྱངས་བཞི། དབྱངས་བཞི་མ་གཏོགས་མེད་རེད། གི་གུ་ཞབས་ཀྱུ་འགྲེང་བུ་ན་རོ། ད་འདི་སྦྱར་སོང་ན་ཨ་ནི་ག་འདྲ་ག་འདྲ་ཆགས་ཀྱི་རེད། དཔེར་ན་ཀ་ལ་གི་གུ་སྦྱར་ན་ག་རེ་ཆགས་ཀྱི་རེད། ཀ་ལ་ཞབས་ཀྱུ་སྦྱར་ན་ག་རེ་ཆགས་ཀྱི་རེད། འོ་འདི་ལབ་ཀྱི་ཡོད་རེད། ད་འདི་ཁ་སང་ཉི་མ་ཐེངས་མ་གཅིག་འགྲོ་ཚར། ད་ནི་ང་ཚོ་ཉུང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 ་རེད་ད། ད་དང་པོ་ཀ་ནས་ཅ་ཟེར་འདི་ད། ད་ཀུན་གསལ་ཡིན་ད་ཡ། ཀུན་གསལ་ཅིག་ཀློག་ཨ། སློབ་ཕྲུག་ཚང་མ་ཏོག་ཙམ་མ་བྲིས་ཨ། ཏོག་ཙམ་མ་བྲིས་ཨ། སློབ་ཕྲུག་ཚང་མ་ཏོག་ཙམ་མ་བྲིས་ཨ། དང་པོ་ངས་ལྟ། ཨ་ནི་ཁྱེད་ལ་དུས་ཚོད་དུས་ཚོད་འགྲོ་ཡིན་ད། ཀ་གི་གུ་ཀི། ཁ་ཞབས་ཀྱུ་ཁུ། ག་འགྲེང་བུ་གི། ང་ན་རོ་ངོ་། ཨོ་ཡ། ད་འདི་བྲིས་རོགས་གནང་། སློབ་ཕྲུག་ཚང་མ་ད་ག་རེད། ཀུན་གསལ་གྱིས་ཀློག་སོང་བ། ཀུན་གསལ་ཁྱེད་རང་ཚོ་ཚབ་ཚང་མའི་ཚབ་བྱས་ནས་ཀློག་སོང་བ། ད་འགྲིག་གི་ཡོད་རེད། ཀློག་དང་བྲིས་དང་། ཡིག་གཟུགས་ཡག་པོ་བྱས་ནས་རེད་བ། ཨོ་ཀ་གི། ཨོ། དེ་གང་དེ་བྲིས་དགོས་རེད། གང་དེ་བྲིས་ད་ཡ། གང་དེ་བྲིས་ན་འགྲིག་གི་རེད། གང་དེ་ཁྱེད་རང་ཚོ་ཡིག་གཟུགས་ཡག་པོ་ད་དུས་ཚོད་འདུག་བ། བྲིས་དང་། གང་དེ་བྲིས། གསལ་བྱེད་ལ་དབྱངས་བཞི་སྦྱོར་ཚུལ། ད་གིན་དེ་གཅིག་པ་གཅིག་རྐྱང་རེད། ད་ད་གིན་འདི་ཆད་མཐོང་གི་རེད་བ། ད་བྲིས་མ་ཐུབ་ཡིན་ཁྱོད་ཡང་ཞེ་དྲག་བྲིས་ཐུབ་ཀྱི་མི་འདུག་འདི་ཀློག་ན་འགྲིག་གི་ཡོད་རེད། ད་གསལ་བྱེད་ལ། ད་གསལ་བྱེད་30ལ་གསལ་བྱེད་མ་འདྲ་མ་འདྲ། གསལ་བྱེད་ལ་དབྱངས་བཞི་སྦྱོར་ཚུལ། ད་དེ་ནི་ཀ་གི་གུ་ཀི། ཁ་ཞབས་ཀྱུ་ཁུ། ག་འགྲེང་བུ་གེ། ང་ན་རོ་ངོ་། ད་དཔེ་མཚོན་བཏང་ད། ཀ་ལ་གི་གུ། ཁ་ལ་ཞབས་ཀྱུ། འགྲེང་བུ་ན་རོ། དབྱངས་བཞི་དེ་ཀ་ཁ་ག་ང་ལ་སྦྱར་རེད། གསལ་བྱེད་ལ་དེ་ཆོས་དབྱངས་རྒན་ལགས་མཉམ་དུ་ལབ་ཤོག་ཨ། རྒན་ལགས་ཀྱིས་ལབ་ཀྱི་རེད་བ། མཉམ་དུ་ལབ་ཤོག་ཨ། ཁྱེད་མ་མཐོང་ན་ག་རེ་ལབ་པ་དེ། ག་འོག་ས་ལ་གསལ། ག་འོག་ས་ལ་གསལ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། བྱ་འགྲེང་བུ་བྱེ་ད་བྱེད། བྱ་འགྲེང་བུ་བྱེ་ད་བྱེད། གསལ་བྱེད། གསལ་བྱེད། ལ། ལ། ད་འོག་བ་ཡ་བཏགས། ད་འོག་བ་ཡ་བཏགས། ཡ་ང་ས། ཡ་ང་ས། དབྱངས། དབྱངས། བ་འོག་ཞ་གི་གུ་བཞི། བ་འོག་ཞ་གི་གུ་བཞི། ས་བ་བཏགས་སྦ། ས་བ་བཏགས་སྦ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། བྱ་ན་རོ་སྦྱོ་ར་སྦྱོར། བ་ཡ་བཏགས། བྱ། ཨོ། བྱ། ས་བ་བཏགས་སྦ། བ་ཡ་བཏགས་བྱ། ས་བ་བཏགས་སྦ། བ་ཡ་བཏགས་བྱ། བྱ་ན་རོ་སྦྱོ་ར་སྦྱོར། བྱ་ན་རོ། བྱ་ན་རོ་སྦྱོ་ར་སྦྱོར། ཚ་ཞབས་ཀྱུ་ཚུ་ལ་ཚུར། ཚ་ཞབས་ཀྱུ་ཚུ་ལ་ཚུར། གསལ་བྱེད་ལ། གསལ་བྱེད་ལ། དབྱངས་བཞི། དབྱངས་བཞི། སྦྱོར་ཚུལ། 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 ཀ་གི་གུ་ཀི། ཀ་གི་གུ་ཀི། ཁ་ཞབས་ཀྱུ་ཁུ། ག་འགྲེང་བུ། གེ། ང་ན་རོ། ང་ན་རོ་ངོ་། ཨོ་ད་དཔེ་འོ་ད་ཆོས་དབྱངས་དཔེ་ད་ཐུགས་རྗེ་གནང་། ད་དེ་ཁྱེད་རང་འདི་བྱས་ན་འགྲིག་གི་འདུག་འདི་མཉམ་ཞུགས་དེ་བྲིས་མ་ཐུབ་ན་ཡིན། ད་ཡང་འདི་ཀློག་ད་ཡ། དེ་གཅིག་པ་གཅིག་རྐྱང་རེད། ཨོ། དེ་ལགས་སོ། དེ་ཀ་གི་གུ་ད་དེ་ཆོས་དབྱངས་འགྲིག་སོང་། དེ་ཅུར་ད་ཚེ་འཕེལ་ཡིན་ད། ཆོས་དབྱངས་ཡག་པོ་ཀློག་ཐུགས་རྗེ་གནང་། ད་ཁྱེད་དེ་དེ་ཨ། གསལ་བྱེད་ལ། གསལ་བྱེད་ལ་དབྱངས་བཞི་སྦྱོར་ཚུལ། ཨོ། ཀ་གི་གུ་ཀི། ཁ་ཞབས་ཀྱུ་ཁུ། ག་འགྲེང་བུ་གེ། ང་ན་རོ་ངོ་། དེ་ནས། ཡང་བསྐྱར་དོ། ཡང་བསྐྱར་བ་ལས་ས་ས་བ་ལས་ས། ཀ་གི་གུ་ཀི། ཁ་ཞབས་ཀྱུ་ཁུ། ག་འགྲེང་བུ་གེ། ང་ན་རོ་ངོ་། ཨོ་དེ་ཐེངས་མ་གཉིས་བྲིས་དགོས་མ་རེད། སློབ་ཕྲུག་ཚོ་ཐེངས་མ་གཉིས་བྲིས་དགོས་མ་རེད། ཐེངས་མ་གཅིག་གཅིག་པོ་བྲིས་ཡ་རེད། གཅིག་ག་ལ་ག་རེ་ཟེར་ན་ཚོན་མདོག་ཡོད་རྒྱུ་བྱས་རེད། ཡང་སྤུ་ཁ་ཤས་ཚོན་མདོག་མཐོང་བ་སྙིང་རྗེ་པོ་ཚིག་དོ་དེ་བྱས་བཞག་རེད། རེད་བ། དེ་ལ་ཚོན་མདོག་བཏང་དགོས་རེད། ཚོན་མདོག་བཏང་དགོས་མ་རེད། ཚོན་མདོག་མ་བཏང་ན་འགྲིག་གི་རེད། ཚོན་མདོག་མ་བཏང་ཚོན་མདོག་དེ་ད་ལྟ་དེ་བཏང་དུས་ཕྲུ་གུ་ཁ་ཤས་ཡང་མཐོང་གསལ་པོ་ཡོང་ཡ་དེ་རེད་བ། དེ་ཐེངས་མ་གཅིག་མ་གཏོགས་འགྲིག་མ་རེད་ད། ཀ་གི་གུ་ཀི། ཁ་ཞབས་ཀྱུ་ཁུ། ག་འགྲེང་བུ་གེ། ང་ན་རོ་འདི་མ་གཏོགས་གཉིས་པ་དེ་མ་བྲིས་འགྲིག་གི་རེད། ཁོ་དོན་དག་གཅིག་པ་རེད་བ། དེ་རེད། ཕྲུ་གུ་ཁ་ཤས་བྲིས་ཡ་འགོར་གི་འདུག་བ། ད་དེ་ནས་དཔེ་བཟང་ཁྲི་བཙན་པས། གཅིག་ཀློག་གནང་དང་། གཅིག་ཀློག་དང་། ཀ་གི་གུ་ཀི་ཀློག་དང་། ཀ་གི་གུ་ཀི། ག་ཞབས་ཀྱུ་གུ། ག་འགྲེང་བུ་གེ། ང་ན་རོ་ངོ་། ཨོ་ཡ། ད་ཡག་པོ་འདུག་ད་ང་རོ་པ་ཏེ་བྲིས་ཚར་ན་ང་ཚོ་འདི་རེད། རོ་པ་ཚར་སོང་། ཚར་མ་ཚར། ཚར་ཡོད་མ་རེད། ཏེ་ཚར་ཡོད་མ་རེད། ལགས་སོ། ད་གསལ་བྱེད། ཁྱེད་རང་འདི་རེད་བ། ད་ངས་དྲི་བ་བསྐུར་གི་ཡིན། ད་ངས་དེ་ཚེ་འཕེལ་ལ་དྲི་བ་བསྐུར་གི་ཡིན། ད་ལྟ་ཁྱེད་རང་དེ་ཀ་གི་གུ་ཀི་གཅིག་པུ་བྲིས་འདུག་བ། ཨེ་ནི་ཀ་ཞབས་ཀྱུ་ཀུ། ཁ་འགྲེང་བུ། ག་རེ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ་བྲིས་ཆོག་གི་རེད་པས་མ་རེད་པས་ཟེར་ལབ་ན། ཡང་ཁྱེད་རང་ད་ལྟ་དེ་ཁྱེད་ལ་ཀ་གཅིག་པུ་ལ་ཀི་བོ་བྲིས་འདུག་བ། ད་ཀ་ལ་ཞབས་ཀྱུ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ་ཟེར་བྲིས་ཆོག་གི་རེད་མ་རེད་པས་ལབ། ཁྱེད་རང་དྲི་བ་དྲིས་ན་བྲིས་ཆོག་གི་རེད་ལབ་གི་མེད་མ་རེད་ལབ་གི་མེད། བྲིས་ཆོག་གི་རེད། ཨོ་བྲིས་ཆོག་གི་ཡོད་རེད། གཅིག་པུ་བྱས། ད་ང་དཔེ་བཟང་དྲི་བ་བསྐུར་གི་ཡིན་ད། དཔེར་ན་ང་ན་རོ་ངོ་ཟེར་དྲི་བ་བསྐུར་འདུག་བ། ཡ་ཁྱེད་ལ་གི། ཨ་ནི་ཁྱེད་ལ་ང་ལ། ང་དེ་ད་གསལ་བྱེད་གཅིག་རེད་བ། གསལ་བྱེད་ཀ་ཁ་ག་ང་གསལ་བྱེད་གཅིག་རེད་བ། དེ་ནས་ཨེ་ནི་ཁྱེད་ལ་ང་ན་རོ་ངོ་མ་གཏོགས་བྲིས་མི་འདུག་བ། ང་གི་གུ་ངི། ང་ཞབས་ཀྱུ་ངུ། ང་འགྲེང་བུ་ངེ་བྲིས་ཡ་ཡོད་རེད་པས་མ་རེད་པས་ཟེར་ན། དེ་ཡོད་རེད་མ་རེད། དེ་ཡོད་རེད། ཨོ་ཡོད་རེད་ཟེར་དེ་ལབ་དགོས་རེད། ཡོད་རེད་ཟེར་ལབ་དགོས་རེད། འདུག་ཟེར་ད། དེ་ཡོད་རེད། བ་ག་ཚོད་ད་ལྟ་ཁྱེད་ལ་གི་གཅིག་མ་གཏོགས་བྲིས་མི་འདུག་བ། ཨེ་ནི་བྲིས་ཡ་ཡོད་ན་ང་ཚོ་འདི་བཅུག་འགྲིག་གི་རེད། དེ་བཅུག་སླེབས་ཀྱི་རེད་ད། ད་དེ་རོ་པོ་ཊ་ཡིན་ད། དེ་ཚར་མེད་པས། དེ་ཚར་མེད། རོ་པོ་ཊ་ནང་ཁུག་ནང་འཛུལ་དེ་ཤག་རོ་པོ་ཊ་དགོང་དག་ཚར་ཡིན། མཚན་མོ་རེད་པས། དགོང་དག་ཡིན་ས་རེད་བ། ཡ་ཡ། ལགས་སོ། ད་འདི་ང་ཚོ་སླེབས་ཀྱི་རེད་ད། བྱེད་དུས་ག་ལ་ཀ། ད་འདི་ཁྱེད་ཚོ་ཡིག་གཟུགས་ཡག་པོ་འབྲི་རོགས་གནང་། ཀ་ལ་ཀ་གི་གུ་ཀི། ཀློག་དུས་ག་ལ་ད་འདི་དབྱངས་བཞི་འདི་བེད་སྤྱོད་ཞུ་བ་རེད། ཡི་གེ་མཇུག་མ་ཡི་གེ་ལེན་སྟངས་སྐབས་ལ། དཔེར་ན་ད་ལྟ་ང་ཚོ་གང་འདུག་བ། གསལ་བྱེད། བ་ཡ་བཏགས་བྱ་འགྲེང་བུ་བྱེ་དེ་འགྲེང་བུ་འདི་སླེབས་འདུག་བ། ཨོ་ད་འདི་སླེབས་ཀྱི་རེད། འདི་ཡ་བཏགས་སླེབས་ཀྱི་རེད། ར་བཏགས་སླེབས་ཀྱི་རེད། འདི་ག་ལེ་ག་ལེ་སླེབས་ཀྱི་རེད་ད། བྱས་ཙང་ང་ཚོ་གསལ་བྱེད་ད་ལྟ་འདི་ལ་གསལ་བྱེད་ལ་ད་གསལ་བྱེད་30་འདི་ག་ལེ་ག་ལེ་སླེབས་ཀྱི་རེད་ད། རིམ་པས་བཞིན་དུ་གསལ་བྱེད་ལ་དབྱངས་བཞི་ག་འདྲས་སྦྱར་དགོས་རེད། ཨོ་འདི་ལབ་ཤོག་ལབ་རེད། ལགས་སོ། ད་འདི་ནས་རོ་པོ་ཊ་དེ་ཚར་སོང་མ་སོང་བས། དེ་ཚར་མ་སོང་བས། རོ་པོ་ཊ་ནི་ཚར་རྒྱུ་རེད་ཤག་ཚར་སོང་། ཚར་མ་སོང་། ཚར་སོང་། ཡིན་ན། ཚར་མ་སོང་བས། འབྲི་རོགས། འབྲི་འབྲི་འབྲི། ཨོ་ཁོ་འབྲི་བཅུག་ཁོ་འབྲི་བཅུག་འབྲི་རོགས་གནང་། རོ་པོ་ཊ་འབྲི་རོགས་གནང་། ད་དེ་བར་ཐག་ལ་ང་སློབ་ཕྲུག་གཞན་པ་དེ་དྲི་བ་བསྐུར་གྱི་ཡིན་ད། དཔེར་ན་ང་སྤྱི་བཏང་གི་དྲི་བ་བསྐུར་གྱི་ཡིན་ད། ད་དེ་བར་ཐག་ཚེ་འཕེལ་ཡིན་ད། ཚེ་འཕེལ། ཚེ་འཕེལ། དཔེར་ན། འོ་རེད། དབྱངས་བཞི་དེ་ཁྱེད་རང་དབྱངས་བཞི་དེ་ཨ་ནི། ད་ཅ་ལ་སྦྱར་ནས་ལབ་ལབ་ན་ག་རེ་ཟེར་ལབ་ཀྱི་ཡིན་པས། དབྱངས་བཞི་དེ་ཅ་ལ་སྦྱར་ན་ག་རེ་ཅིག་ལབ་དགོས་རེད། ཅ་གི་གུ་ཅི། ཅ་ཞབས་ཀྱུ་ཅུ། ཅ་འགྲེང་བུ་ཅེ། ཅ་ན་རོ་ཅོ། ཨོ་ཡ། ད་དབྱངས་བཞི་དེ་ག་ལ་སྦྱར་ན། ག་གི་གུ་གི། ག་ཞབས་ཀྱུ་གུ། ག་འགྲེང་བུ་གེ། ག་ན་རོ་གོ། འོ་འདུག་སེ་ལབ་དགོས་རེད། ད་དེ་ཁོ་རང་ག་རེ་བཀོད་ནས་ཤེས་ཀྱི་འདུག་ཨ། ད་ང་དཔེ་བཟང་ཡིན་ད། དེ་དཔེ་བཟང་ཡིན་ད། ད་དཔེ་བཟང་དབྱངས་བཞི་དེ་དཔེར་ན་གསལ་བྱེད་30་ཡོད་རེད་བ། ད་གསལ་བྱེད་30་ནང་ནས་དཔེར་ན་ཤ་ལ་སྦྱར་ན་ག་རེ་ཟེར་དགོས་རེད། ཤ། ཤ་གི་གུ་ཤི། ཤ་ཞབས་ཀྱུ་ཤུ། ཤ་འགྲེང་བུ་ཤེ། ཤ་ན་རོ་ཤོ། ཨོ་ད་ཧ་ལ་སྦྱར་ན། ཧ་གི་གུ་ཧི། ཧ་ཞབས་ཀྱུ་ཧུ། ཧ་འགྲེང་བུ་ཧེ། ཧ་ན་རོ་ཧོ། ཨ་ལ་སྦྱར་ན། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨོ་ད་ང་ཚོ་ལས་སླ་ཤོས་དེ་ཨ་ཚོར་གི། ནམ་རྒྱུན་ག་དུས་ན་ཨ་དེ་ལས་སླ་པོ་ཡོད་རེད་བ། ཨ་གི་ལམ་སེང་ལས་སླ་པོ་འདུག་ཨ། འོ་གཅིག་པ་གཅིག་ཡང་ད་འདི་ནང་བཞིན་ང་ཚོ་སྦྱར་ཡ། ད་སྦྱར་ནི་ག་རེ་བྱེད་དགོས་རེད་ཟེར་ན། གཞུག་མ་དེ་འདྲ་ཡི་གེ་སླེབས་དུས་ག་ལ་ཁྱེད་རང་ཕན་ཐོགས་ཀྱི་ཡོད་རེད། ལགས་སོ། ད་དེ་ནས་ང་ག་འདི་ཁོ་ག་རེ་འབྲི་གི་ཡོད་ན། ཚར་སོང་བས། ཚར་ཚར། ཚར་མ་འདུག་ཁོ་ཚར་མི་འདུག་ཁོ་ཏོག་ཙམ་ཚར་མི་འདུག་ད་ང་ཚོ་རོ་པོ་ཊ་ཏོག་ཙམ་ག་ལེ་ཡོད་རེད། སྙིང་རྗེ། ཁོ་ཡི་གེ་བྲིས་ཡ་ཏོག་ཙམ་འགོར་གྱི་འདུག་བ། ང་ཚོ་ཏོག་ཙམ་གཟབ་གཟབ་བྱེད་དགོས་རེད། ང་ཚོ་ཏོག་ཙམ་བཟོད་བསྲན་བྱེད་དགོས་རེད། ད་དེ་ནས་དཔེར་ན་འདུག་སེ་ལབ་ཡིན་ན། གསལ་བྱེད་དེ། ཨོ། གསལ་བྱེད་དང་དབྱངས་གཉིས་ཆ་འདུག་བ། ཧོ། ད་དེ་ནས་དཔེར་ན་གསལ་བྱེད་འདི་ད་ང་ཀུན་གསལ་གྱི་དྲི་བ་བསྐུར་གྱི་ཡིན་ད། ཀུན་གསལ་དྲི་བ་འདི། དཔེར་ན་གསལ་བྱེད་རེད་བ། གསལ་བྱེད་ར་ལ་ནི་དབྱངས་བཞི་སྦྱར་ནས་ལབ་ལབ་ན། གསལ་བྱེད་ར་ལ་དབྱངས་བཞི་ག་འདྲ་སྦྱར་གྱི་ཡིན་པས། ར་ལ་དབྱངས་བཞི་སྦྱར་ད་ལ། ར་ལ་ར་གི་གུ་རི། ར་ཞབས་ཀྱུ་རུ། ལབ་ཤེས་ས་མ་རེད། ལབ་དང་། ར་ཤེས་ཀྱི་རེད་བ། ལབ་དང་། ར་གི་གུ་རི། ར་ཞབས་ཀྱུ་རུ། ར་འགྲེང་བུ་རེ། ར་ན་རོ་རོ། ཨོ་དེ་འདྲ་མགྱོགས་པོ་ལབ། ཡ་ད་དེ་ནས་ད་རང་འཇགས་ཡིན་ད། ཀུན་གསལ་རང་འཇགས་ཡིན་ད། ད་གསལ་བྱེད་པ་ལ། པ་ལ་དབྱངས་བཞི་སྦྱར་ན། པ་གི་གུ་པི། པ་ཞབས་ཀྱུ་པུ། པ་འགྲེང་བུ་པེ། པ་ན་རོ་པོ། ད་ཕ་ལ། ཕ་གི་གུ་ཕི། ཕ་ཞབས་ཀྱུ་ཕུ། ཕ་འགྲེང་བུ་ཕེ། ཕ་ན་རོ་ཕོ། ཨོ་ལགས་སོ། ད་དཔེར་ན་འདི་ཡིན་ད། ཨོ་རེད་རེད། ད་ད་ནི་སྐད་ལ་འདི་ཅ་ལག་དེ་མི་འདུག་བ། ཅ་ལག་སྟོན་ཡོད་ན་ཁྱེད་ཚོས་ལབ་ཐུབ་ཀྱི་རེད། ད་དཔེར་ན། ག་འདྲ་ཞིག་ལབ་དགོས་དེ། ད་འདི་ངས་ད་འདི་ན་ཡོད། ད་ནི་ཁོ་རོ་བོ་བྲིས་ས་མི་འདུག་བ། སྐར་མ་གཅིག་ཞུ་ཨ། ཁོ་དེ་ཏོག་ཙམ་བྲིས་ཡ་འགོར་གི། ཁོ་ག་ལེ་ག་ལེ་ཡོད་རེད། ད་འདི་ནས་ངས་འདི་བར་ད་འདི་བྲིས་བཞག་གོ། དཔེར་ན་ང་ཚོ་ཁྱེད་ཚོ་ཀུ་ཤུ་ཟེར་གི་ར། ཀུ་ཤུ། ཀུ་ཤུ་ཟེར་གི་ར་བ། ཀུ་ཤུ་གི་དག་ཆ་ག་འདྲ་ཞིག་ལབ་གི་ཡིན་པ། ད་ཚེ་འཕེལ་ཡིན་ད། ད་ངས་ར་ཀུ་ཤུ། ད་ང་ཚོ་དེ་གསལ་བྱེད། ཀུ་ཤ་ཞབས་ཀྱུ་ཤུ། ཀུ་ཤུ། ཨོ་ད་དཔེ་བཟང་ཡིན་ད། ཀུ་ཤུ་ག་འདྲ་ལབ་གི་འདུག་ཀུ་ཤུ་ཟེར། ཁ་ཞབས་ཀྱུ་ཁུ། ཤ་ཞབས་ཀྱུ་ཤུ། ཁུ་ཤུ། ཨོ་ད་ང་ཚོ་བསམ་བཏང་སྟེ་ཁྱེད་རང་ཚོ་ཡིག་བྲིས་ཡོད་མ་རེད། བསམ་བཏང་ན་ཨ་ལས་ཀ། ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ་ཤུ། ཀུ་ཤུ་ཟེར། ད་དེ་ནས་ཆོས་དབྱངས་ཡིན་ད། ཆོས་དབྱངས་ཀུ་ཤུ་དག་ཆ་ལབ་དང་། ཀུ་ཡོད་ན། ཀ་ཞབས་ཀྱུ། Wait. ལབ་དང་ལབ་དང་། ཡ། ཆོས་དབྱངས་ལགས་སོ། ད་ཀུན་གསལ་ཡིན་ད། ཀུན་གསལ། ཆོས་དབྱངས་ལབ་དང་ལབ་དང་། ཡིན་ད། ཆོས་དབྱངས་ལབ་དང་། ཨ་ལས་ད་ཆོས་དབྱངས་ཏོག་ཙམ་དྲ་རྒྱ་ཡག་མོ་ད། ཀུ་འདི་ཡིན་ད། ཀུན་གསལ་ལབ་དང་ཀུན་གསལ། ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ་ཤུ། ཀུ་ཤུ། ཨོ་ད་ང་ཚོ་དེ་ང་ཚང་མས་ད་ཀུ་ཤུ་ཀུ་ཤུ་ཀུ་ཤུ་ལ་དགའ་བོ་ཡོད་མཁན་ལག་པ་གཅིག་བརྐྱངས་དང་། ཀུ་ཤུ་ལ་དགའ་བོ་ཡོད་པ། ཨ་ལས་བསོད་ནམས་དགའ་བོ། ཆོས་དབྱངས་བསོད་ནམས། ཆོས་དབྱངས་བསོད་ནམས་ཀུ་ཤུ་དག་ཆ་ལབ་དང་། དཔེ་འགྲིག་སོང་འགྲིག་སོང་། ང་ཚོ་འགྲིག་སོང་། དག་ཆ་ལབ་དང་། ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ་ཤུ། ཀུ་ཤུ། ཀུ་ཤུ། ཀ་ལབ་ད། ཀ་ལབ། ཀུ་ཤུ་ཟེར་ན་གཞན་པ་ཡིན། ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ་ཤུ། ཀུ་ཤུ། ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ་ཤུ། ཨོ། ད་ཚར་སོང་བས། དེ་རེ་བོར་ཚར་སོང་བས། ཚར་སོང་། ཨོ་དཔེ་ཡག་པོ། ད་དེ་མཇུག་དེ་ཡིན་ད། ཁྱེད་ཚོ་དེ་ལྟ་རོགས་གནང་། ཨོ་ད་དེ་ཡིན་ང་དེ་ངས་ཁྱེད་ཚོ་གཅིག་གཏོང་གི་རེད་བ། ཁྱེད་ཚོ་འབྲི་རོགས་གནང་། ཀ་གི་བྲིས་ན་འགྲིག་གི་རེད། འབྲི་གི་འབྲི་གི་བྱས་ན་འགྲིག་གི་རེད། ངས་ཁྱེད་ཚོ་འབྲི་གི་འབྲི་གི་བྱས་ཨ། ངས་ཀློག་གོ། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ལས་སླ་པོ་རེད། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། རེད་བ། ཀ་ལ་ཀི་གུ་ཞབས་ཀྱུ་ཡ་ཡ་རེད། ཡིན་བྲིས་གནང་དང་། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། ཁ་གི་གུ་ཁི། ཁ་ཞབས། མཐོང་གི་འདུག་རོ་བོར་མཐོང་གི་འདུག་མི་འདུག་རོ་བོར་མཐོང་གི་འདུག་པས། ཁྱེད་ལ་འདི་མིའུ་ཊི་རེད་ཤག་ཁྱེད་རང་མཐོང་གི་མེད་ན་མི་འདུག་ལབ་དང་། འདུག་པས། མཐོང་གི་འདུག་པས། འབྲི་རོགས་གནང་། ཁ་གི་གུ་ཁི། ཁ་ཞབས་ཀྱུ་ཁུ། ཁ་འགྲེང་བུ་ཁེ། ཁ་ན་རོ་ཁོ། ག་གི་གུ་གི། ག་ཞབས་ཀྱུ་གུ། ག་འགྲེང་བུ་གེ། ག་ན་རོ་གོ། ང་གི་གུ་ངི། ང་ཞབས་ཀྱུ་ངུ། ང་འགྲེང་བུ་ངེ། ང་ན། ད་ལྟ་ལབ་སོང་བ། ང་ཚོ་དཔེ་བཟང་དང་ཚེ་འཕེལ་དང་ང་ཚོ་ལ་གྲོས་བསྡུར་བྱས་སོང་བ། དེ་ལ་ཀ་གི་འདི་རྒྱ་ཡོད་མ་རྒྱ་ཡོད་རེད། འོ་ད་འདི་འབྲི་རོགས་གནང་། ཀ་ལ་བཞི་ཆ། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། ཁ་གི་གུ་ཁི། ཁ་ཞབས་ཀྱུ་ཁུ། ཁ་འགྲེང་བུ་ཁེ། ཁ་ན་རོ། ག་གི་གུ་གི། ག་ཞབས་ཀྱུ་གུ། ག་འགྲེང་བུ་གེ། ག་ན་རོ་གོ། ང་གི་གུ་ངི། ང་ཞབས་ཀྱུ་ངུ། ང་འགྲེང་བུ་ངེ། ང་ན་རོ་ངོ། ད་ད་ལྟ་དེ་ཆོས་དབྱངས་བསོད་ནམས་ཡོད་ན། ཆོས་དབྱངས་སྐད་གོ་གི་ཡོད་ན་ཁྱེད་ལ་ལ་ལབ་དང་། སྐད་གོ་གི་མེད་ན་དྲ་རྒྱ་ཡག་པོ་མེད་ན་ཁྱད་པར་མ་རེད། གོ་དེ། ལ། ཨ་ཡ། ད་དེ་ཁྱེད་རང་ཀ་ཁ་ང་ཧ་གོ་གི་རེད་པ། ཀ་ལ་ཀ་གི་གུ་ཀི། ཀ་ཞབས་ཀྱུ་ལབ་དང་འགྲིག་གི་རེད། མཐོང་གི་ཡོད་ན་རེད་མེད་ན། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། ཁ་གི་གུ་ཁི། ཁ་ཞབས་ཀྱུ་ཁུ། ཁ་འགྲེང་བུ་ཁེ། ཁ་ན་རོ། ཁོ། ཁ་གི་གུ་ཁི། ཁ་ཞབས་ཀྱུ་ཁུ། ཁ་འགྲེང་བུ་ཁེ། ཁ་ན་རོ་ཁོ། ང་གི་གུ་ངི། ང་ཞབས་ཀྱུ་ངུ། ང་འགྲེང་བུ་ངེ། ང་ན་རོ་ངོ། དཔེ་ཐུགས་རྗེ་ཆེ་གནང་། ཆོས་དབྱངས་ཐུགས་རྗེ་ཆེ་གནང་། ད་བཀའ་དྲིན་ཆེ། ད་དེ་ནས་ཁོང་ཚོ་གཞན་པ་འབྲི་གི་ཡོད་རེད། ད་འབྲི་རོགས་གནང་། རེད་པ། སློབ་ཕྲུག་གཞན་པ་དེ་ཚོ། ཀ་ལ་ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། དེ་ནས་ཁ་གི་གུ་ཁི། ཁ་ཞབས་ཀྱུ་ཁུ། ཁ་འགྲེང་བུ་ཁེ། ཁ་ན་རོ་ཁོ། ཨོ་ཚེ་འཕེལ་ཚར་སོང་ཡ། ད་ཚེ་འཕེལ་གཅིག་ཀློག་གནང་དང་། ག་ལེ་ཀློག་གནང་དང་འགྲིག་ས་རེད། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། ཁ་གི་གུ་ཁི། ཁ་ཞབས་ཀྱུ་ཁུ། ཁ་འགྲེང་བུ་ཁེ། ཁ་ན་རོ་ཁོ། ག་གི་གུ་གི། ག་ཞབས་ཀྱུ་གུ། ག་འགྲེང་བུ་གེ། ག་ན་རོ་གོ། ང་གི་གུ་ངི། ང་ཞབས་ཀྱུ་ངུ། ང་འགྲེང་བུ་ངེ། ང་ན་རོ་ངོ། ཨོ་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་ཡག་པོ་འདུག་དེ་ནས། ཚེ་འཕེལ་ཚར་སོང་ཡ། མ་དཔེ་བཟང་དཔེ་བཟང་ཀློག་རོགས་གནང་། ཚར་ཡོད་ས་རེད། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། ཁ་གི་གུ་ཁི། ཁ་ཞབས་ཀྱུ་ཁུ། ཁ་འགྲེང་བུ་ཁེ། ཁ་ན་རོ་ཁོ། ག་གི་གུ་གི། ག་ཞབས་ཀྱུ་གུ། ག་འགྲེང་བུ་གེ། ག་ན་རོ་གོ། ང་གི་གུ་ངི། ང་ཞབས་ཀྱུ་ངུ། ང་འགྲེང་བུ་ངེ། ང་ན་རོ་ངོ། ཨོ་ཐུགས་རྗེ་གནང་། ད་འདི་ཡག་པོ་འདུག་ད་དེ་ནས། རོ་བར་ཚར་སོང་། ཀུན་གསལ་ཀུན་གསལ་ཀློག་རོགས་གནང་། ཀུན་གསལ་ཚར་ཡོད་རེད། ཚར་ཚར་གྱི་རེད་བ། ཀུན་གསལ་དང་རོ་བར་ཚར་མེད། འོ་ཚར་བྲི་རོགས་གནང་། བྲི་རོགས་གནང་། བྱེད་དུས་ད་འདི་ད་ལྟ་ལས་སླ་པོ་རེད། འདི་ལས་སླ་པོ་འདུག་བ། སྟབས་བདེ་པོ་ཡོད་རེད། སྟབས་བདེ་པོ་ཡོད་རེད། འདི་བྲི་རོགས་གནང་རེད་བ། ད་འདི་དབྱངས་བཞི་མ་ག་ད་གསལ་བྱེད་30་ལ་དབྱངས་བཞི་སྦྱོར་ཚུལ། ད་ལྟ་ཚེ་འཕེལ་ཁྱེད་རང་ཚོ་ལ་སློབ་གྲྭ་ལ་དབྱིན་ཇི་བསླབ་ཀྱི་ཡོད་རེད། བསླབ་ཀྱི་རེད་པས། སློབ་གྲྭ་ཁྱེད་རང་ཚོ་སློབ་གྲྭ་ལ། ང་ཚོའི་སློབ་གྲྭ་ལ། ཁྱེད་རང་ཚོ་མཚམས་མཚམས་དབྱིན་ཇི་བསླབ་ཀྱི་རེད། ཨ་ལས། མ་རེད། ད་སྤྱིར་བཏང་ད་ལྟ་ད་གོང་ཟེར་བ་ནམ་རྒྱུན་སློབ་གྲྭ་ལ་དབྱིན་ཇི། ད་ནམ་རྒྱུན་འཛིན་གྲྭ་ཚང་མ་ནང་དབྱིན་ཇི་བསླབ་ཀྱི་མ་རེད་པས། ང་ཚོས་ཨིང་ལིཤ་བསླབ་ཀྱི་མ་རེད། ཨ་ལས། ཨ་ནི་ཁྱེད་ཚོ་སྐད་ག་རེ། གཞན་པ་སྐད་ག་རེ་བསླབ་ཀྱི་རེད། ཁྱེད་ཚོ་སྐད་ཨོ་སི་ཀྲི་སྐད་ལོགས་ཀ་ཡོད་རེད་པས་ཡང་། ཨོ་ཡོད་རེད། ཨ་ལས། ལགས་སོ་ལགས་སོ་ལགས་སོ། ཨ་ནི་ཨང་རྩིས་དང་བོད་ཡིག་ཨང་རྩིས་དང་དབྱིན་ཇི་དང་མ་ཨང་རྩིས་དང་ཚན་རིག་འདི་ཚོ་ཡོད་རེད་བ། སའེན་སི་སོ་ཤལ་ཟེར་འདི་ཚོ་ཡོད་རེད་བ། ཨ་ཡ་ཡག་པོ་འདུག་ཡག་པོ་འདུག་ལགས་སོ་ལགས་སོ། ལགས་སོ། ད་དེ་ནས་ཀུན་གསལ་ཀློག་རོགས་གནང་། ཀུན་གསལ་ཀློག་དང་། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། ཁ་གི་གུ་ཁི། ཁ་ཞབས་ཀྱུ་ཁུ། ཁ་འགྲེང་བུ་ཁེ། ཁ་ན་རོ་ཁོ། ག་གི་གུ་གི། ག་ཞབས་ཀྱུ་གུ། ག་འགྲེང་བུ་གེ། ག་ན་རོ་གོ། ང་གི་གུ་ངི། ང་ཞབས་ཀྱུ་ངུ། ང་འགྲེང་བུ་ངེ། ང་ན་རོ་ངོ། ད་ཡག་པོ་འདུག་བ། ཐུགས་རྗེ་གནང་། ད་དེ་ནས་རོ་པ་ཚ་ཚ། ཚ་མི་འདུག་ཁོ་སྙིང་རྗེ། ཨ་ལས། ཨ་ནི་དཔེ་བཟང་ཁྱེད་ཚོ་དཔེ་བཟང་ཁྱེད་ཚོ་སློབ་གྲྭ་ལོགས་ཀ་རེད་བ། ད་ཁྱེད་ཚོ་ཚང་མ་ཨོ་སི་ཀྲེ་ལི་ཡ་རེད་བ། དོན་རྒྱལ་ཚང་མ་ཨོ་སི་ཀྲེ་ལི་ཡ་རེད་བ། ཁྱེད་ཚོ་ཨོ་སི་ཀྲེ་ལི་ཡ་རེད་བ། དཔེ་བཟང་ཨོ་སི་ཀྲེ་ལི་ཡ་རེད་བ། ར། ཁྱེད་ཚོ་སློབ་གྲྭ་གཅིག་པ་རེད་དོ། སློབ་གྲྭ་ལོགས་ཀ་རེད། སློབ་གྲྭ་ལོགས་ཀ་རེད། ཁ་ཁ་རེད། ཡ་ཡ། ཁྱེད་རང་སློབ་གྲྭ་ལ་འདི་ཡི་ག་བོད་ཡིག་མ་ད་བོད་ཡིག་ད་ཡོད་མ་རེད་བ། ག་ད་ཨང་རྩིས་མེཐ་སའེན་སི་དེ་བསླབ་ཀྱི་རེད་བ། ཨ་ནི་དབྱིན་ཇི་བསླབ་ཀྱི་རེད་བས། དབྱིན་ཇི་མཚམས་མཚམས་ལ་ཡོད། ཨ་ལས། ཨ་ནི་ད་ལྟ་ཨ་ལས་ལས་ད་གཞན་པ་སྐད་གཞན་པ་བསླབ་ཀྱི་རེད་བ། འགྲིག་འདུག་འགྲིག་འདུག་ཡ་ལགས་སོ་ལགས་སོ་ལགས་སོ། སྐད་གཞན་པ་བསླབ་ཀྱི་ཡོད་རེད། རོ་པ་ཚ་ཚ། རོ་པ་ཚ་ཚ་བས། ཁོ་ཚ་ཡོད་མ་རེད་ད་དབྱིན་ཇི། ཁོ་ཚར་ཁ་བོ་དཔེ་ཡོད་རེད། ལགས་སོ། ད་དེ་ནས་ཆོས་དབྱངས། ཆོས་དབྱངས་ད་ལྟ་ལོགས་ཀ་རེད། ཡང་ཆོས་དབྱངས་ག་བ་རེད། ནེ་ཐར་ལེན་རེད་བ། ཆོས་དབྱངས་ལགས། ལགས། ཆོས་དབྱངས་ཁྱེད་རང་འདི་ཀློག་དེབ་རག་སོང་བས། ཧོ་ལགས་རག་སོང་། ཨོ་ཡ། ད་ཁ་སང་ནེ་ཐར་ལེན་ལ་ང་ཚོས་འདི་ཁྱེད་ལ་ཀློག་དེབ་རག་འདུག་ཨ། ཨེ་ནས་གཞུག་མ་དེ་ཀློག་དེབ་དེ་ལྟ་གི་ལྟ་གི་བྱེད་རོགས་གནང་། ཁྱེད་ལ་འདི་བཟོས་པ་འདྲ་བོ་འདྲ་བོ་ཀློག་དེབ་ནང་ལ་ཡོད་རེད། འདྲ་བོ་འདྲ་བོ་ཡོད་རེད། ད་ཏོག་ཙམ་ཏོག་ཙམ་ཁྱད་པར་ཡོད་རེད། ཨེ་ནས་ཆོས་དབྱངས་ཕ་གི་ལ་འདི་ནམ་རྒྱུན་སློབ་གྲྭ་ད་ད་ལྟ་གོང་ས་ལ་ནམ་རྒྱུན་སློབ་གྲྭ་ལ་དབྱིན་ཇི་བསླབ་ཀྱི་རེད་པས། ཧོ་བསླབ་ཀྱི་རེད། ཨེ་ནས་བོད་ཡིག་བོད་ཡིག་བསླབ་ཀྱི་མ་རེད། བོད་ཡིག་སུས་བསླབ་ཀྱི་རེད་ནི། རྒན་ལགས་ཀྱིས་བསླབ་ཀྱི་རེད་ང་ལ། ཨོ་རེད་རེད་རེད། ང་རྒན་བསོད་ནམས་བསླབ་ཀྱི་འདུག་ཨ་ཟེར་བ་དེ་ལབ་པ་རེད། ཡང་སྤུ་གུ་ཁ་ཤས་ཨ་བོད་ཡིག་བསླབ་མཁན་ཡོད་མ་རེད་ཟེར་གྱི་འདུག་ཨ། བོད་ཡིག་རྒན་བསོད་ནམས་བསླབ་ཀྱི་འདུག་ཨ་ནི་གཟའ་སྤེན་པ་ཉི་མ་སྦྱང་གི་འདུག་ཨ། ང་རང་གྲོགས་མོ་གཅིག་ཡོད་རེད། ཁོང་ཚོ་གཉིས་ཀ་ག་རེ་འདི་ང་ཚོ་སློབ་གྲྭ་ལ་འདི་ཁོང་ཚོ་གཉིས་ཀ་གཅིག་པུ་བོད་པ་རེད། ཨ་ནི་སྤུ་གུ་གཞན་དག་ཡོད་མ་རེད་བོད་པ། ཨ་ལས་ཡ་གྲོགས་མོ། ད་ཡ། མོ་མིང་ཚེ་དབང་རེད། ཨ་ལས་ཨེ་ནི་མོ་དེ་ནི་འདི་ང་ཚོ་ད་ལྟ་འདི་གཟའ་སྤེན་པ་ཉི་མ་བོད་ཡིག་འཛིན་གྲྭ་ན་ཁྱོད་ལས་རྒན་པ་རེད་པས་འཛིན་གྲྭ་གཅིག་པ་རེད། འཛིན་གྲྭ་གཞན་ང་འཛིན་གྲྭ་གཉིས་པ་འགྲོ་རེད་བསམ་གྱི་འདུག་ཨ་ལས་ཡ་ཡ་ཡ་ཨ་ལས་ལས་ཡ་ཡ་ཨེ་ནི་ཤུ་ཀ་རེ་མོ་ད་ལྟ་འདི་ད་ལྟ་ང་ཚོ་སློབ་གྲྭ་སྦྱང་ཡ་དེ་འདི་ལ་འདི་ནང་ཡོད་རེད་པས་ཡོད་མ་རེད་ཧ་གོ་གི་ཡོད་མེད། ང་ཡོད་རེད་བསམ་གྱི་འདུག་ཨ་ལས་ཡ་ཡ་འགྲིག་འདུག་འགྲིག་དཔེ་ཡག་པོ་རེད། འོ་འདི་འདྲའི་མཉམ་ཞུགས་བྱེད་པ་ད་བོད་པ་ཉུང་ཉུང་མ་གཏོགས་མེད་རེད་བ། ཨེ་ནི་གཟའ་སྤེན་པ་ཉིན་འདི་འདྲའི་སྦྱང་ཐུབ་ན་ཁེ་བཟང་ཡོད་རེད། ཨེ་གཞུག་མ་ཁྱེད་རང་ཚོ་ཆེན་པོ་ཆགས་ནས་ང་སློབ་གྲྭ་འདི་འདྲའི་འགྲོ་ཡི་ཡིན་བོད་ཡིག་འདི་འདྲའི་ཟུར་ལ་གོ་སྐབས་ཅིག་རག་སོང་ཟེར། ལགས་སོ། ད་དེ་ནས་རོ་པར་ཚར་སོང་མ་སོང་། ཚར་ཐུབ་ཡོད་རེད། ཚར་སོང་། ཚར་སོང་། ཨོ་ཡ་རོ་པར་ཚར་ཤག་ད་ཐུགས་རྗེ་གནང་། རོ་པར་ཚར་ན་ཞུ་ཡོད་ད་ད་དེ། ད་རི་མོ་ལྟ་དེ་རི་མོ་ལྟ་ཨ་དེ། འདི་རི་མོ། ད་རི་མོ་མ་འདྲ་འདུག་བ། ད་རི་མོ་དེ་རི་མོ་དང་པོ་དེ་རོ་པར་འདྲ་བོ་འདུག་ཀུན་གསལ་འདྲ་བོ་འདུག་དཔེ་བཟང་འདྲ་བོ་འདུག་ད་ཆོས་དབྱངས་འདྲ་བོ་ཞིག་ད་ཡོད་མ་རེད། ད་ཆོས་དབྱངས་ཆུང་ཆུང་ག་དེ་འདྲ་བོ་ཡོད་རེད་ད། དེ་རེད་དེ་རྒྱགས་པ་ཏིག་ཏིག་ཅིག་ར། ད་ཚེ་འཕེལ་གྱི་འདྲ་བོ་ཡོད་རེད། ད་དགེ་བསོད་ནམས་འདྲ་བོ་ཡོད་རེད། ད་ཆུང་ཆུང་ག་དེ་འདྲ་ཡོད་སྲིད་པ་ར། ང་ཧ་གོ་མ་ར། ད་པར་མེད་བ། ད་དང་པོ་དེ་བྱས། ད་དང་པོ་དེ་ཁྱེད་རང་ཚོ་མིང་ངོ་ཤེས་ཀྱི་འདུག་ད། ད་དེ་ནས་གཉིས་པ་དེ་ཚོང་ཁང་ནང་ཅ་ལག་འགྲོ་གི་རེད། ད་གཅིག་རེད་འདུག་བ། དེ་ཡག་པོ་ལྟ་རོགས་གནང་། དེ་ནས་གསུམ་པ་དེ་གཅིག་བྱས་ཤིང་ཏོག་བྱས། ད་བཞི་པ་དེ། ད་གཞིས་ཆགས་ཀྱི་མིང་ཤེས་ཀྱི་འདུག་བསམ་བློ་ཞིག་བཏང་ནས་གཞིས་ཆགས་ཀྱི་མིང་ཤེས་ཀྱི་འདུག་ལབ་མཁན་ལག་པ་ཞིག་བརྐྱངས་ཨ། རི་མོ་གཞིས་ཆགས་ཀྱི་མིང་ཤེས་ཀྱི་འདུག་ལབ་ན། ད་རི་མོ་ཡིན་ད། རི་མོ་བཞི་ཀ་ངས་ཁྱེད་ལ་ཧ་གོ་འདུག་ལབ་མཁན་ལག་པ་ཅིག་བརྐྱངས་ད། རི་མོ་བཞི་ཀ་ཨོ་ཡ་ད་སྤུ་གུ་རོ་པར་བརྐྱངས་སོང་ད། ད་རི་མོ་གསུམ་ཧ་གོ་འདུག་ལབ་མཁན། རི་མོ་གསུམ། རི་མོ་གསུམ་བྱས། གསུམ་བྱས་གསུམ་བྱས། ད་རི་མོ་གཉིས་ཧ་གོ་འདུག་ལབ་མཁན། ཀུན་གསལ་ག་ཚོད་ཧ་གོ་འདུག་ཀུན་གསལ་ཁྱོད་རང་ལྷག་སོང་། ག་ཚོད་ཧ་གོ་འདུག་ལབ་ད་སྐད་བཤད་ད། རི་མོ་ག་ཚོད་མིང་ཤེས་ཀྱི་འདུག་མིན་ཧ་གོ་འདུག་ཁྱེད་རང་གིས། ལབ་ད་ལབ་ད་ཀུན་གསལ་ལབ་ད། གསུམ། ལབ་ད། ཨོ་ལབ་ད་མིང་ལབ་ད། གི་གུ་ཀུ་ཤུ། ཚོང་ཁང་། ཚོང་ཁང་། ཨོ་ད་དབྱིན་ཇི་འདུག་ད་དེ་ནས་རོ་པར་འདི་འདྲ་རོ་པར་གཞིས་ཆགས་ཤེས་ཀྱི་འདུག་ལབ་ལབ་ད། ན་ང་གཉིས་ཤེས་ཀྱི་འདུག་གཉིས་ཤེས་ཀྱི་འདུག་གཉིས་ག་རེ། ཀུ་ཤུ། གི་གུ། ད་དཔེ་བཟང་ཡིན་ད། ག་ཚོད་ཤེས་ཀྱི་འདུག་ང་གཉིས་ཤེས་ཀྱི་འདུག་ཀུ་ཤུ་གི་གུ། ཨ་ལས། ད་དེ་ཆོས་དབྱངས་མཐོང་གི་འདུག་མཐོང་གི་འདུག་མཐོང་ན་ལབ་དང་། མཐོང་གི་འདུག་ལབ་དང་། ཨ་ནི། ངུ། ཨ་ནི་ཀུ་ཤུ། ཨ་ནི་གི་གུ། ཨ་ལས་ཡང་མོ་ངུ་ལས་མོ་རང་ཡང་མ་ངུ་ཉོས་ཟེར་ར། ད་དཔེ་ཚེ་འཕེལ་ཡིན་ད། ཚོང་ཁང་། ཨ་ནི་ཀུ་ཤུ། གི་གུ། ཨ་ནི་ངུ། ཡ་ཡ། ད་ཡིན་ན་ངུ་ཟེར་ན་ག་རེ་ནི། ད་དྲི་བ་ལབ་ས་དགོས་ར། ཁྱེད་ལ་ཡང་སྤྱང་པོ་ར། ངུ་ཟེར་ན་ག་རེ། ཁོ་ཀློག་དེབ་མཐོང་ཚར་ར། ངུ་ཟེར་ན་ག་རེ་ཟེར་ན་ན་དེ་ཤེས་དགོས་ར་བ། མོ་ཅིག་ངུས་འདུག་རེ་བཞིན། མོ་ངུས་འདུག་ཨ་ལས་ད་ཆོས་དབྱངས་ཅིག་ངུས་དང་ཨ་ནི་ཧ་གོ་ལས་སླ་བོ་ཡོད་ར། ང་ཚང་ཧ་གོ་ར། རྩེད་མོ་རྩེ་རྩེད་མོ་རྩེ། ལགས་སོ། ད་དེ་ཡག་པོ་ཤེས་སོང་། དེ་རེད་བ། དེ་ད་ག་རང་རེད་དེ། དང་པོ་དེ་ངུ་རེད། སྤུ་གུ་ཆུང་ཆུང་ང་ཚོ་ངུ་གི་ཡོད་བ། ང་ཚོ་བློ་ཕམ་ན་པཱ་ལགས་མ་བཀའ་བཀྱོན་བཏང་ངུ་གི་རེད་བ། དེ་ནས་གཉིས་པ་དེ་ཚོང་ཁང་མ་རེད་ད། གཉིས་པ་ཚོང་ཁང་རེད། ཚོང་ཁང་ནང་ལོགས་ནས་ཚང་མ་ག་རེ་འདུག་ད་ང་ཚོ་དབྱིན་ཇི་ཟེར་ན་ཇུས་ཟེར་གི་རེད། ཁྱེད་ཚོ་དབྱིན་ཇི་ཏོག་ཙམ་ཚ་གོ་ར། ཇུས་རེད་དོ། ད་བོད་སྐད་ལ་ཤིང་ཏོག་ཁུ་བ་ཟེར། ཁུ་བ། ཤིང་ཏོག་གི་ཁུ་བ་ཟེར་གི་རེད། དེ་ནས་བཞི་པ་དེ་ཀུ་ཤུ། ཀུ་ཤུ་ད་ང་ཚོ་འདྲ་མི་འདྲ་ཡོད་རེད་བ། ཀུ་ཤུ་ལྗང་གུ་ཡོད་རེད། དམར་པོ་ཡོད་རེད། འདྲ་མི་འདྲ་ཡོད་རེད་བ། དེ་ནས་གི་གུ། ད་འདི་ད་ལྟ་དབྱངས་བཞི་དང་མ་རེད། གསལ་བྱེད་30་དང་དབྱངས་བཞི་འབྲེལ་བ་ཡོད་རེད། ད་དང་པོ་དེ་ཡིན་ད། ཁྱེད་རང་ཚོ་བྲི་རོགས་གནང་། སྤུ་གུ་སུ་གང་ཀློག་མེད་བྲི་རོགས་གནང་། འདི། ཀ་ཞབས་ཀྱུ་ཀུ་བྲིས། ཨ་ནི་ད་ཆོས་དབྱངས་བྲིས་ཡོད་མ་རེད། དང་པོ་ཆོས་དབྱངས་འདི་བྱེད་ཀྱི་རེད་བ། ཨོ་ཆོས་དབྱངས་ཀློག་གནང་ད། ཆོས་དབྱངས་ཁྱེད་ལ་མཉམ་དུ་ཀློག་དང་། ཀློག་ཨ། ཀ་ཞབས་ཀྱུ་ཀུ། ང་། ང་། ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ་ཤུ། ཀུ་ཤུ། ལ། ད་འོག་ག་འ་དགའ། ད་འོག་ག་ལ། ད་འོག་ག་འ་དགའ། ད་འོག་ག་འ་དགའ། ཨ་ནི། པ་ན་རོ། པ་ན་རོ་པོ། ལ་ན་རོ། ཡ། ཡ་ན་རོ་ཡོ། ཨོ་ཡ་ན་རོ་ཡོ། ད་ཡོད། ཡོད་ད་ཡོད། ཨོ་ད་ཀ་དེ་ཀ་ཞབས་ཀྱུ་ཀུ་བྱས་ཨ། ང་། ཡིན་ད་ཁྱེད་རང་ཡིན་ཀློག་ཨ། ང་། ཀུ་ཤུ་ལ། ཀུ་ཤུ་ལ། དགའ་པོ་ཡོད། དགའ་པོ་ཡོད། ཁྱོད་ཀུ་ཤུ་དགའ་པོ་ཡོད་པས། ཨོ། ཨོ་དེ་ཚོ་ད་ང་ཀུ་ཤུ་དགའ་བོ་ནམ་རྒྱུན་པཱ་ལགས་ལབ་ར། ད་བོད་ཡིག་ནང་འདི་འདྲ་བྲིས་དགོས་རེད། ད་ག་ལེ་ག་ལེ་ཤེས་འགྲོ་ར། ཨ་ལས་འདི་འདྲ་བྲིས་ཀྱི་རེད། ད་ང་ཚོ་ཤེས་ཀྱི་རེད། ཨ་ལས་བུ་ང་ཀུ་ཤུ་དགའ་བོ་འདི་ནས་ད་ང་ག་རེ་ཡོད་ར། ང་བག་ལེབ་ལ་དགའ་བོ་ཡོད། ང་དཔེར་ན་ཨའི་སི་ཀྲིམ་ལ་དགའ་བོ་ཡོད། ད་འཁྱག་པ་ཅིག་ཟེར་ར་མིང་མ་འདྲ་བྲིས་ཡ་རེད། ཨ་ནི་ང་རྟ་སྙིང་རྗེ་མོ་བཟོ་ཡ་དགའ་བོ་ཡོད། ང་དེ་ཨ་ལི་པེ་ཀོ་འབྲོག་ལི་མཉམ་རྩེད་མོ་རྩེ་ཡ་དགའ་བོ་ཡོད། ང་ཁ་པར་ལ་རྩེད་མོ་རྩེ་ཡ་དགའ་བོ་ཡོད། ང་བོད་ཡིག་ཡི་གེ་སྦྱང་ཡ་དགའ་བོ་ཡོད། ད་ག་རེ་ཡིན་ན་ལབ་ཆོག་གི་རེད་པ། འོ་འདུག་སེ་རེད། ཡ་ད་ཡག་པོ་འདུག་དེ་ལ་ད་དེ་ཨོ། རི་མོ་བཏང་དགོས་རེད། ཨོ་རི་མོ་འདི་ད་ལྟ་བྲིས་ཡ་མ་རེད། ད་གཞུག་ནས་བྲིས་ཡ་རེད། ཁྱེད་རང་ཚོ་ནང་ལ་བྲིས་ཡ། ད་ལྟ་རི་མོ་འདི་ཨ་ལས་ཀུ་ཤུ་ཟེར་འདུག་བསམ་ན་བསམ་ན་འགྲིག་གི་ཡོད་རེད། ད་ལྟ་བྲིས་ཐུབ་ཀྱི་མ་རེད་པ། གཞུག་ནས་བྲིས་རོགས་གནང་། ད་གཞུག་ནས་བྲིས་སོང་ན་ཡང་ཁྱེད་ལ་དེ་ཡོད་རེད། ད་དེ་ང་ཚོ་འདི་ཡག་ག་ཡོད་རེད་ད། ད་དེ་ནས་བྲིས་ཚར་སོང་བས། སྐུ་ཚེ་བྲིས་ཚར་བས་དང་པོ་དེ། བྲིས་ཚར་མེད། བྲིས་རོགས་གནང་། བྲིས་རོགས་གནང་། ད་དེ་ནས་ཡག་པོ་བྲིས་རོགས་གནང་། ཡིག་གཟུགས་ཡག་པོ་བྱས་བྲིས་རོགས་གནང་། ད་དེ་ནས་ཡང་ང་ཚོ་ཆོས་དབྱངས་གཉིས་པ་ཡིན། ད་ཆོས་དབྱངས་ང་མཉམ་དུ་ཀློག་ཤོག་ཨ། གཉིས་པ་དེ། གཉིས་པ་དེ་ཡིག་གཉིས་པ་རི་མོ་གཉིས་པ་སླེབས་སོང་། ཧོ། ག་རེ་བཞག་ཁ་ཞབས་ཀྱུ་ཁུ། ཨོ་ད། ལ། མ་རེད་མ་རེད། འའོ་ད་གི་གུ་འི། འའོ་ད་གི་གུ་འི། ཚ་ན་རོ། ཚ་ན་རོ། ཚོ། ཚོ། དེ་ནས། ཤ་གི་གུ། ཤ་གི་གུ། ཤི་ང་ཤིང་། ཤི་ང་ཤིང་། དེ་ནས་ཏ་ན་རོ། ཏ་ན་རོ། ཏོ། ག་ཨོ་ད་འདི་ག་ཏ་ན་རོ་ཏོ་ག་ཏོག་ཨོ་ཏ་ན་རོ་ཏོ་ག་ཏོག་ཏ་ན་རོ་ཏོ་ག་ཏོག་ག་གི་གུ་གི། ཁ་ཞབས་ཀྱུ་ཁུ། ཁ་ཞབས་ཀྱུ་ཁུ། བ། བ། ཁོ། ཁ་ཞབས་ཀྱུ་ཁུ། བ། ཁ་ཞབས་ཀྱུ་ཁུ་བ། ཨ་ནི། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། ད་ཁྱེད་རང་མཉམ་ཀློག་ཤོག་ཨ། འདི། འདི་ཚོ། འདི་ཚོ། ཤིང་ཏོག་ཤིང་ཏོག་གི། གི། ཁུ་བ། ཁུ་བ། རེད། རེད། འདི་ཚོ། འདི་ཚོ། ཤིང་ཏོག་ཤིང་ཏོག་གི། གི། ཁུ་བ་རེད། ཨོ། ད་དེ་ཤིང་ཏོག་ཁུ་བ་རེད། འདི་ཚོ་ཇུས་རེད་ཟེར་བ། ད་ཇུས་མང་པོ་ཡོང་ཆོག་གི་རེད་བ། ང་ཚོ་དབྱིན་ཇི་སྐད་ད་ང་ཚོ་བོད་སྐད་ནང་ཤིང་ཏོག་ཁུ་བ་ལབ། ག་ཚོད་ན་ཤིང་ཏོག་དེ་ཀུ་ཤུ་ཡིན་ན་ཀུ་ཤུ་ནས་བཟོས་བཞག་ཀྱོག་ཀུ་ཤུ་ནས་མར་ཚུར་ཇུས་བླུགས་ནས་བཟོས་བཞག་ཀྱོག་རེད་བ། ཨོ། ཤིང་ཏོག་ཁུ་བ་རེད། ད་ཤིང་ཏོག་ག་རེ་ཁུ་བ་རེད་ཟེར་ན་ཀུ་ཤུ་ཤིང་ཏོག་ཁུ་བ་རེད་བ། ཨམ་ཤིང་ཏོག་ཁུ་བ། ད་མ་འདྲ་མ་འདྲ་ཡོད་རེད་བ། ལགས་སོ། ད་ཡག་པོ་འདུག་ཐུགས་རྗེ་གནང་། ད་དེ་ཆོས་དབྱངས་ད་ག་རང་བསྡད་རོགས་གནང་། ཁྱེད་རང་དེ་བྱས། ད་དེ་ནས་སུ་རེད། སུའི་བྲིས་ཚར་འདུག་ཚེ་འཕེལ་ཚར་ཡོད་ས་རེད། ལག་པ་བརྐྱངས་འདུག་ཨ། གཉིས་ཀ་ཀློག་རོགས་གནང་། ཀུ། ང་། ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ་ཤུ། ང་ཀུ་ཤུ་ལ། ད་འོག་ག་འ་དགའ། པ་ན་རོ་པོ། དགའ་པོ། ཡ་ན་རོ་ཡོ་ད་ཡོད། ང་ཀུ་ཤུ་ལ་དགའ་པོ་ཡོད། ཨོ་ལགས་སོ། ཁ་ཞབས་ཀྱུ་ཁུ། འའོ་ད་གི་གུ་འི། ཚ་ན་རོ་ཚོ། འདི་ཚོ། ཤ་གི་གུ་ཤི་ང་ཤིང་། ཏ་ན་རོ་ཏོ་ག་ཏོག་འདི་ཚོ་ཤིང་ཏོག་ག་གི་གུ་གི། ཁ་ཞབས་ཀྱུ་ཁུ། བ། ཁུ་བ། ར་འགྲེང་བུ་རེ་ད་རེད། འདི་ཚོ་ཤིང་ཏོག་གི་ཁུ་བ་རེད། ཨོ་ཐུགས་རྗེ་གནང་། ད་ཡག་པོ་འདུག་ལགས་སོ་ཐུགས་རྗེ་ཆེ། ད་དེ་ནས་གཞན་པ་ཚོ་འབྲི་རོགས་གནང་། ག་ཡ་མ་རེད། ཞུ་ག་ལེ་ག་ལེ་འབྲི་རོགས་གནང་། ད་ལྟ་རོ་བར་རེད། ཚེ་འཕེལ་མ་དཔལ་བཟང་རེད། ཀུན་གསལ་ཏོག་ཙམ་ག་ལེ་ཡོད་རེད། ག་ཡ་མ་རེད། དེ་འབྲི་རོགས་གནང་། དེ་ཕན་ཐོགས་ཀྱི་རེད། ཀུན་གསལ་ཀློག་གནང་དང་། དཔེ་ཡག་པོ་འདུག་ཀ་ཞབས་ཀྱུ་ཀུ། ང་ཀུ་ཤུ་ལ། ད་འོག་ག་འ་དགའ། པ་ན་རོ་པོ། དགའ་པོ་ཡོད། ང་ཀུ་ཤུ་ལ་དགའ་པོ་ཡོད། དེ་ནས། གཉིས་པ་དེ། ཁ་ཞབས་ཀྱུ་ཁུ། འའོ་ད་གི་གུ་འི། ཚ་ན་རོ་ཚོ། ཚོ་ཤིང་། ཤ་གི་གུ་ཤི་ང་ཤིང་ལབ་དང་། ཤ་གི་གུ་ཤི་ང་ཤིང་། ཏ་ན་རོ་ཏོ་ག་ཏོག་ཤིང་ཏོག་གི། ག་གི་གུ་གི། ཁ་ཞབས་ཀྱུ་ཁུ། གི། ཁུ་བ། ཁུ་བ་རེད། འདི་ཚོ། འདི་ཚོ་ཤིང་ཏོག་གི་ ཁུ་བ་རེད། ཨོ། འདི་ཚོ་ཤིང་ཏོག་ཁུ་བ་རེད། ཨོ་ལགས་སོ། དེ་ཡག་པོ་འདུག་ད་དེ་ནས་དཔེ་བཟང་ཡིན་ད། དཔེ་བཟང་ཧ་ལམ་ཚར་ཡོད་པ་འདྲ། ཀ་ཞབས། ཀ་ཞབས་ཀྱུ་ཀུ། ང་། ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ་ཤུ། ཀུ་ཤུ། ལ། དའོ། ག་ཧ་གང་། པ་ན་རོ་པོ། ཡ་ན་རོ་ཡོ་ད་ཡོད། ང་ཀུ་ཤུ་ལ་དགའ་པོ་ཡོད། དཔེ་ཡག་པོ། ཁ་ཞབས་ཀྱུ་ཁུ། ཧའོ། ཏ་གི་གུ་ཏི། ཙ་ན་རོ་ཙོ། ཤ་གི་གུ་ཤི་ང་ཤིང་། ཏ་ན་རོ་ཏོ་ག་ཏོག་ག་གི་གུ་གི། ཁ་ཞབས་ཀྱུ་ཁུ། བ། བ། ར་འགྲེང་བུ་རེ་ད་རེད། འདི། འདི་ཚོ། འདི་ཚོ། ཤིང་ཏོག་གི། ཁུ། ཁུ་བ། ཁུ་བ་རེད། ཨོ་ལགས་སོ། ད་ཡག་པོ་འདུག་འདི་ཤིང་ཏོག་ཁུ་བ་རེད། ལགས་སོ། ད་རོ་པར་ཚར་སོང་མ་སོང་། ཚར་མ་སོང་། ཨོ་ཡ་ཡ། ཨོ་བྲིས་རོགས་གནང་། བྲིས་རོགས་གནང་། ད་ལྟ་ག་ཏོ་སུ་ཡོད་དོ། དེ་ཚེ་འཕེལ་ཡིན་ད། ཚེ་འཕེལ། ད་ང་ཀུ་ཤུ་ལ་དགའ་པོ་ཡོད་ཟེར་ལབ་རེད་བ། ང་ཀུ་ཤུ་ཟ་ཡ་ལ། ད་ཀུ་ཤུ་ཟ་ཡ་ལ་དགའ་པོ་ཡོད། དེ་ག་རེ་ནང་འགྲིག་ཆོག་ར། ད་དེ་ནང་བཞིན་གྱི་དགའ་པོ་ཟེར་དེ་ཁྱོད་ཡག་པོ་ལབ་རེད་བ། ད་དེ་ནང་བཞིན་ཡང་གཞན་པ་ཚིག་གཞན་པ་བླུགས་ན། ཁྱོད་ཚིག་གྲུབ་གཞན་པ་ལབ་ན། ཚིག་གཞན་པ་ལབ་ན། ང་ཚ་ལུ་མ་ལ་དགའ་པོ་ཡོད། ད་གཞན་པ། ད་ཤིང་ཏོག་མ་ཡིན་པ་གཞན་པ་ཡང་ང་འདི་ལ་དགའ་པོ་ཡོད་ཟེར། ད་ཡིན་ན་གཞན་པ་བླུགས་ན། གཞན་པ་བེད་སྤྱོད་བཏང་ན། ང་ཆུ་རྐྱལ་ལ་དགའ་པོ་ཡོད། ག་རེ་ཟ། ལབ་དང་། ང་ལྟད་མོ་དེ་ལ་དགའ་པོ་ཡོད། ཨོ། ང་ལྟད་མོ་ལྟ་ཡ་རེད། ལྟད་མོ་ལྟ་བ་ལ་དགའ་པོ་ཡོད་ཟེར། ཨོ་དེ་ཡག་པོ་འདུག་བ། ད་དེ་ནས་བ་དེ་ད་གཉིས་པ་དེ། འདི་ཚོ་ཤིང་ཏོག་ཁུ་བ་རེད་ལབ་སོང་བ། ད་དེ་ནང་བཞིན་ཡང་གཞན་པ་ལབ་ན། ད་གཞན་པ་ལབ་ན། དཔེར་ན་འདི་ནང་ཚིག་ག་རེ་བེད་སྤྱོད་བཏང་ནས་འགྲིག་གི་ཡོད་རེད་ཁྱེད་རང་ལབ་ན། འདི་ཚོ་ཤིང་ཏོག་ཁུ་བ་རེད་ལབ་ར། ད་ཤིང་ཏོག་ཁུ་བ། ཨ་ནི་ངས་ཁྱེད་རང་ཤིང་ཏོག་ཁུ་བ་ག་རེ་ལ་དགའ་པོ་ཡོད་ལབ་ན། ཤིང་ཏོག་ཁུ་བ་ག་རེ་དགའ་པོ་ཡོད། ཇུས་ག་རེ་ལ་དགའ་པོ་ཡོད། ལབ་དང་། ཁྱོད་རང་ཡང་དབྱིན་ཇི་ཐོག་ནས་མིང་བོད་སྐད་དུ་མ་ལབ་ན་ངས་ལབ་ཐུབ་ཀྱི་ར། རོགས་པ་བྱེད་ཀྱི་རེད་བ། ང་ཀུ་ཤུ་ཁུ་བ་དགའ་པོ་ཡོད། ཀུ་ཤུ་ཤིང་ཏོག་དེ། ཀུ་ཤུ་ཤིང་ཏོག་ལ་དགའ་པོ་ཡོད། ཀུ་ཤུ་ཤིང་ཏོག་ཁུ་བ་དགའ་པོ་ཡོད། ད་གཞན་པ། ད་དཔེ་བཟང་ཡིན་ད། དཔེ་བཟང་། དཔེ་བཟང་ཤིང་ཏོག་ད་ཤིང་ཏོག་ད་ན་ཤིང་ཏོག་ད་ཤིང་ཏོག་ཁུ་བ་ལ་ཡོད་ད། ཤིང་ཏོག་ཀུ་ཤུ་མ་ཡིན་པ་ཤིང་ཏོག་ད་ང་ཚོ་ཤིང་ཏོག་ཁ་ཤས་ཤིག་མིང་ལབ་དང་། ག་རེ་ག་རེ་ཤེས་ཀྱི་ཡོད། མིང་ལབ་དང་། ཀུ་ཤུ་བྱས། ད་ཀུ་ཤུ་གཅིག་རེད་བ། གཞན་པ། ཚ་ལུ་མ། ཚ་ལུ་མ། ལབ་དང་། ལབ་དང་། ཁྱོད་ལབ་ན་ཨ་ནི་ཤེས་ཀྱི་རེད། ག་མ་རེད། མེ་ལོན། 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 ཨོ་ད་འདི་མེ་ལོན་ཟེར་དེ་ལ་དེ་ཚ་ལུ་མ་འདྲ་བོ་ཅིག་ཡོད་རེད། དེ་ཅི་དེ་ནས། སི་ཊོ་བེ་རི། ཨ་ལས། སི་ཊོ་བེ་རི། ད་སི་ཊོ་བེ་རི་ལ་ཡང་མིང་གཞན་པ་ཅིག་ཡོད། ད་ང་མིང་དེ་བརྗེད་བཞག་ག་ན་དེ་ཅིག་དེ་ནས། ཨ་ནི་བ་ན་ན་ཡོད་མ་རེད། ཁྱེད་ཚོའི་ལུང་པར་བ་ན་ན་ཡོད་མ་རེད། བ་ན་ན་ཡོད། ཨོ། དེ་ལ་ནི་ངང་ལག་ཟེར་གི་རེད་བ། ངང་ལག་ལས་སླ་པོ་ཡོད་རེད། ངང་ལག་ཟེར་གི་རེད། ངང་ལག་རེད་བ། ཨོ་འདུག་སེ་རེད། ལགས་སོ། ད་དེ་གཞུག་མ་ཉི་མ་གཅིག་ང་ཚོ་གཞུག་མ་དེ་ཤིང་ཏོག་མིང་སླེབས་ཀྱི་རེད། དེ་དུས་སྦྱང་རོགས་གནང་། རེད་བ། ལགས་སོ། ད་དེ་རོ་བར་ཊི་ད་དེ་བྲིས་མ་ཚར་ན་འདི་བྱེད་རོགས་གནང་། ཁྱེད་ལ་འདི་མཇུག་འགྲོ་གི་ཡིན། ཁོ་བྲིས་ཡ་གཞུག་ནས་ཁོ་བསྐུར་གི་ཡིན། ཁོ་ཨ་མ་ལ་བསྐུར་བཞག་འགྲིག་གི་རེད། ད་སློབ་ཕྲུག་ཚང་མ་འདི་བྲི་རོགས་གནང་སྟེ། འདི་གཉིས་པ་བྲི་རོགས་གནང་། ད་ལྟ་ཏོག་ཙམ་ཁོ་བྲིས་ཚར་མི་འདུག་བ། འདི་གཉིས་ཆ་བྲི་རོགས་གནང་། དུས་ཚོད་ཟིན་སོང་། འདི་བྲི་རོགས་གནང་། གི་གུ་འདི། རེད་བ། ག་གི་གུ་གི། འ་ད་གི་འདི་ད་ང་ཚོ་ཆོས་དབྱངས་ཀློག་རོགས་གནང་། འདི་ཀློག་ང་དུས་ཚོད་ཟིན། ད་ཆོས་དབྱངས་ཀློག་རོགས་གནང་། ག་གི་གུ་གི། ལ། མ་རེད་མ་རེད། འ་ད་གི་གུ་འདི་ལབ་ད། འ་ད་གི་གུ་འདི། ད་ཞབས་ཀྱུ། མ་རེད་མ་རེད། འ་ད་གི་གུ་འདི། འ་ད་གི་གུ་འདི། ག་གི་གུ་གི། ག་གི་གུ་གི། ག་ཞབས་ཀྱུ་གུ། ར་འགྲེང་བུ་རེ་ད་རེ། ར་འགྲེང་བུ་རེ་ད་རེད། འདི། འདི། གི་གུ་རེད། རེད། ཨོ་ཡ། ད་ཡ་བ་དེ། ངུ། ཕ་ར་བཏགས་ཕྲ། པ་ར་བཏགས་ཕྲ། ཁྲ་ཞབས་ཀྱུ་ཁྲུ་ག་ཕྲུག། ཁྲ་ཞབས་ཀྱུ་ཁྲུ་ག་ཕྲུག། ག་ཞབས་ཀྱུ་གུ། ག་ཞབས་ཀྱུ་གུ། འའོ་ད་གི་གུ་དི། འའོ་ད་གི་གུ་དི། ང་ཞབས་ཀྱུ་ངུ། ཡ་གི་གུ་ཡི། ཡ་གི་གུ་ཡི། འའོ་ད། འའོ། ད་ཞབས་ཀྱུ། ད་ཞབས་ཀྱུ། དུ་ག་དུག། དུ་ག་དུག། ཕྲུ་གུ་འདི། ཕྲུ་གུ་འདི། ངུ་གི་འདུག། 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 ཨོ་ང་ཚོ་ནི་ངུ་གི་འདུག་ཟེར་བ་འདི་དག་རེད། ལགས་སོ་ཐུགས་རྗེ་གནང་། ད་རོ་བར་ཊི་ད་རོ་བར་ཊི་ད་ལྟ་བྲིས་ཚར་མ་ཚོ་གས་མ་རེད། ད་གིན་བྲིས་ཡ་ད་མཉམ་དུ་ད་ལྟ་བལྟས་བཞག་མཉམ་དུ་བྲིས། ངའི་ཨམ་ལགས་བསྐུར་རུང་དགོས་རེད་བ། ང་གཉིས་ཀློག་ཀློག་དགོས་རེད་བ། ཡིན་ད། རོ་བར་ཊི་རོ་བར་ཊི་ག་ལ་མཉམ་དུ་ཀློག་ཡ་ཡིན་ད། གས་མ་རེད། ད་གིན་བྲིས་མ་ཚར་ན་འདི་ག་ལ་ཤུགས་པར་རྒྱག་ནས་བསྐུར་དགོས་རེད་བ། ད་རོ་བར་ཊི་ཡིན་ད། ལགས་སོ། རྒན་ལགས། ཨོ། ག་གི་གུ་གི། ག་གི་གུ་གི། འའོ་ད་གི་གུ་དི། འའོ་ད་གི་གུ་དི། ག་གི་གུ་གི། ག་གི་གུ་གི། ག་ཞབས་ཀྱུ་གུ། ག་ཞབས་ཀྱུ་གུ། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། འདི། འདི། གི་གུ་རེད། གི་གུ་རེད། འོ་ད་འདི་དེ་འདི་གི་གུ་ང་ཚོ་གི་གུ་རྟགས་དེ་སྤྲད་དོ། འདི་གི་གུ་རེད། ད་ང་ཚོ་ཁ་ནས་ལབ་ཤེས་ཡི་གེ་ནང་འབབ་ཡ་དེ་གཅིག་བྱས། ད་དེ་ནི་ང་ཞབས་ཀྱུ་ངུ། ང་ཞབས་ཀྱུ་ངུ། ཨོ་རོ་བར་ཊི་ངུ་མྱོང་ཡོད་པས། ཆུང་ཆུང་ངུ་མྱོང་ཡོད་པས། ངུ་གི་ཡོད་མེད། ང་ཚང་མ་ངུ་མྱོང་ཡོད་རེད། ད་ང་སུ་གཅིག་མ་ངུ་ཡོད་མ་རེད། ད་དེ་ཆོས་དབྱངས་ངུ་ཨ་མ་སུ་ངུ་ཡོད་མེད། གཞན་པ་ཚང་མ་ངུ་མྱོང་ཡོད་རེད། ང་ཚང་མ་ངུ་མྱོང་ཡོད་རེད་བ། ད་ངུ། ད་ཡིན་ད། ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། ཁྲ་ཞབས་ཀྱུ་ཁྲུ་ག་ཁྲུག། ཁྲ་ཞབས་ཀྱུ་ཁྲུ་ག་ཁྲུག། ཨོ་ག་ཞབས་ཀྱུ་གུ། ག་ཞབས་ཀྱུ་གུ། འའོ་ད་གི་གུ་དི། འའོ་ད་གི་གུ་དི། ང་ཞབས་ཀྱུ་ངུ། ཞབས་ཀྱུ་ངུ། ཡ་གི་གུ་ཡི། ཡ་གི་གུ་ཡི། འའོ་ད་ཞབས་ཀྱུ་དུ་ག་དུག། འའོ་ཞབས་ཀྱུ་དུ་ག་དུག། ཨོ་ཕྲུ་གུ་འདི། ཕྲུ་གུ་འདི། ངུ་གི་འདུག། ངུ་གི་འདུག། འདུག། ཨོ་ཕྲུ་གུ་འདི་ངུ་གི་འདུག། ལགས་སོ། ད་དེ་ནས་ཚེ་འཕེལ་ཚར་སོང་ངས། ཀུན་གཟིགས་ཚར་སོང་ངས། ཚར་མེད། ཀུན་གཟིགས་བྲིས་རོགས་གནང་། ད་ཚེ་འཕེལ་ཀློག་རོགས་གནང་། ག་གི་གུ་གི། འའོ་ད་གི་གུ་དི། ག་གི་གུ་གི། ག་ཞབས་ཀྱུ་གུ། གི་གུ། ར་འགྲེང་བུ་རེ་ད་རེད། འདི་གི་གུ་རེད། ང་ཞབས་ཀྱུ་ངུ། ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ་ག་ཕྲུག། ག་ཞབས་ཀྱུ་གུ། ཕྲུ་གུ། འའོ་ད་གི་གུ་དི། ང་ཞབས་ཀྱུ་ངུ། ཕྲུ་གུ་འདི་ངུ། ཡ་གི་གུ་ཡི། འའོ་ད་ཞབས་ཀྱུ་དུ་ག་དུག། ཕྲུ་གུ་འདི་ངུ་ཡི་འདུག། ཨོ་ཐུགས་རྗེ་གནང་། ད་དེ་ནས་དཔེ་བཟང་ཚར་སོང་བས། ཚར་རྒྱུ་ཡིན་པས། ཚར་མེད། ཚར་མ་སོང་། ཨ་ལས་ཀུན་གཟིགས། ཚར་མ་སོང་། འོ་ད་འདི་གནང་རོགས་གནང་། སློབ་ཕྲུག་ཚང་མ་དེ་འདི་བསྟན་རོགས་གནང་། རྒན་ལགས་སྐར་མ་གཅིག་ད་ལྟ་འདི། འོ་ད་མ་གཞི་སྐར་མ་གཅིག་བྲིས་འགྲིག་གི་འདུག། སྐར་མ་གཅིག་རྒན་ལགས་དུས་ཚོད་འདུག། ཁྱེད་ཚོ་བྲིས་རོགས་གནང་། འདི་ད་དུང་མ་ཚར་ན་ང་གཞུག་ནས་པར་བསྐུར་གི་ཡིན། ཁྱེད་ཚོ་པར་ལམ་ལ་འདི་ན་པར་བསྐུར་གི་ཡིན། འདི་འདྲ་བོ་ཅིག་ཀློག་དེབ་ནང་ཡོད་རེད། ཀློག་དེབ་ཁྱེད་ཚོ་རག་ཡོད། ད་ཁོང་ཚོ་ཀུན་གཟིགས་འདི་ཁྱེད་ཚོ་ཀློག་དེབ་རག་ཡོད་མ་རེད་བ། གཞི་ཀློག་དེབ་ནང་ཆ་ཚང་ཡོད་རེད། འདི་སྒང་དེ་ལ་ཡོད་རེད། ཨ་ནི་བྲིས་ཆོག་ཆོག་ཡོད་རེད། ད་གཞུག་མ་ཀློག་དེབ་མགྱོགས་པོ་སླེབས་པའི་གལ་ཐབས་ཤེས་བྱེད་ཀྱི་ཡིན་ད། ཨ་ལས་ཆོས་དབྱངས་ག་རེ་ཡང་ལབ་དང་། ང་ཚར་སོང་། སུ་རེད། ཨ་ལས་ཆོས་དབྱངས་ཚར་སོང་། ཨོ། ཨ་མོ་ཆོས་དབྱངས་དེ་ག་རེ་སྐྱེས་སྐར་སླེབས་འདོད་ན་འགྲིག་གི་འདུག་བ། དེ་ཡག་པོ་རེད་བ། ད་གཞུག་མ་བས་སྐྱེས་སྐར་ཆེན་པོ་ཆེན་པོ་འདུག། ཆོས་དབྱངས་ཡིག་སྦྱང་སྐད་བཏང་གི་པ། སྐྱེས་སྐར་སྐད་མ་འདུག། ཆོས་དབྱངས་ཡིག་སྦྱང་ལ་ཡིག་སྦྱང་གི་པ། དེ་མི་ཚེ་དུས་ཆེན་ན་ལ། ད་ཡག་པོ་འདུག་དེ། འདི་ཆོས་དབྱངས་འདི་ཀློག་ཚར་བ། ཀློག་རྒྱུ་རེད་ག་རེ། ཀློག་ཚར་རེད། ཀློག་ཚར་རེད་བ། ཨོ་ཡ། ད་དཔེ་བཟང་ཚར་སོང་བས། ཚར་སོང་། ང་གཅིག་ཀློག་ད་ཡ། དཔེ་བཟང་ད་ལྟ་ཀུན་གསལ་བྲིས་ཚར་བ་དང་། ག་གི་གུ་གི། འའོ་ད་ཞབས་ཀྱུ། འའོ་ད་གི་གུ་དི། ད་གི་གུ་དི། ག་གི་གུ་གི། ག་ཞབས་ཀྱུ་གུ། གི་གུ། ར་འགྲེང་བུ་རེ་ད་རེད། འདི་གི་གུ་རེད། ཡག་པོ། ང་ཞབས་ཀྱུ་ངུ། ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། ཁྲ་ཞབས་ཀྱུ་ཁྲུ་ག་ཕྲུག། ཁྲ་ཞབས་ཀྱུ་ཁྲུ་ག་ཕྲུག། ག་ཞབས་ཀྱུ་གུ། འའོ་ད་གི་གུ་དི། ང་ཞབས་ཀྱུ་ངུ། ཡ་གི་གུ་ཡི། འའོ་ད་ཞབས་ཀྱུ་དུ་ག་དུག། ད་ཕྲུ་གུ་འདི། ལབ་དང་། ཕྲུ་གུ་འདི་ངུ་གི་འདུག་ཕྲུ་གུ་འདི་ངུ་ཡི་འདུག་ཨོ། ད་དེ་ནི་ཀུན་གསལ་ཡིན་ད། དཔེ་ཡག་པོ་བྲིས་སོང་། ད་རེད། ཀུན་གསལ་ཡིན་ད། ཨོ། ང་ལ་ང་ཞབས་ཀྱུ་ངུ། ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ་ག་ཕྲུག་ཨོ། ཨ་ནི། ག་ཞབས་ཀྱུ་གུ། ཨོ། ག་ཞབས་ཀྱུ་གུ། འའོ་ད་ཞབས། འའོ་ད་ཡོ་འདི། ང་ཞབས་ཀྱུ་ངུ། ཡ་གི་གུ་ཡི། འའོ་ད་ཞབས་ཀྱུ་དུ་ག་འདུག་ཕྲུ་གུ། ཕྲུ་གུ། འདི། འདི་ངུ་ཡི་འདུག་ཨོ། ད་འདི་གང་འདི། ག་གི་གུ་གི་ཀློག་མེད་པ། ག་གི་གུ་གི། ཁྱོད་ག་གི་གུ་གི་ཀློག་ཡ། ཁྱོད་རང་བྲིས་ཐུབ་ན་ཡོད། བྲིས་ཐུབ་ན་ག་གི་གུ་གི། གི། ག་གི་གུ་གི། འའོ། ད་གི་གུ་དི། ག་གི་གུ་གི། ག་ཞབས་ཀྱུ་གུ། གི་གུ། ར་འགྲེང་བུ་རེ་ད་རེད། འདི་གི་གུ་རེད། ཨོ་ལགས་སོ། ད་སློབ་ཕྲུག་ཚང་མ་དེ་ཡག་པོ་བྱུང་སོང་། ཐུགས་རྗེ་གནང་། ད་ང་ཚོ་སྐར་མ་ཁ་ཤས་ཅིག་ཐལ་བ་འགོར་སོང་། སློབ་ཕྲུག་ཁྱེད་རང་ཚོ་ད་ལྟ་སླེབས་བསྡད་ཡོད། ཡག་པོ་རེད། དེ་ཐུགས་རྗེ་གནང་ཞུ་གི་ཡིན། རེད་བ། ཨ་ནི་ད་ལྟ་ལྷག་མ་དེ་ལྷག་ཡོད་རེད། འདི་སང་ཉིན།